ཨ་ནི་ཡ་ལས་མེད་རྒྱ་འདུམ་དེ་ཡི་ཀི་ན་关注རེ་བའི་ཡུ་རོ་བའི་ཚེ་རིང་ཁོ་关注མེད། ཨ་མི་སེ་ཡིན་ས་ཟེར་མི་དེ་ཡིན་ས་ཟེར་ན་ཇོ་རུ་པོ་ཟེར་ན་མི་ཟེར་ལ་སེམས་ཤོར་ཏེ་མི་ན་རྫོགས་ཕུད་ཀྱི་མོ། རྫོགས་ཕུད་ཀྱི་མ་རུ། མ་ལ། སྙིང་མ་ཨ་ཙི་ནི་ཨ་ཚེ་རིང་གི་ཚོ་别人不要回想，回想我生气的时候，好。 ད་ཧུ་ཀ་ཁི་སི་ད་ཙི་རི་ཚོ་ག་ད་མགོ་མ་སྙིང་མ་ནས་ཤོ་སྙིང་མ་ཁྲི་ཉི་ཨ་ཙི་ནས་ཡོ་རོ་ཅིག་ཚོང་མ་གི། མ་39་གི་ད་དེ་མ་རེ་རེ་གི་སྙིང་མ་ཉན་ཤི་ཙི་ནས་ཡོ་རོ་བའི་འཁོར་ཚོ་ཁྱེད་ང་གྲི་པོ་ནང་བསྟན་ཏེ་ད་སྙིང་མ་ནས་ཤི་ཁྱི་ཟླ་བ་མ་ཡ། ཁྱེད་ངའི་ལེའུ་ཅང་ཡང་ཧྥ་རི་ཆིང་ཧྲ་གི་ཟླ་བ་དོན་ང་སྡུག་ད། རང་ཅི་ཕི་ཡང་རི་ཆིང་གི་ཙེ་ཧྲ་གི་དོན་ཙེ་ཧྲ་ཡང་རོ་ཅི་བཀའ་དྲིན་ཆེ། ཅང་ཉན་ར་ཅེ་ཅང་། སྙིང་མ་ནས་དོ་ནས་དོ་ནས། ཅང་ཉན་ཧྥ་དོ་གང་ཡང་ད་ད་ད་རྒྱ་མི་དགོ། ཨ་རེད། ཅང་ཉན་ཧྥ་དོ་གང་ཡང་ད་ད་རྒྱ་མི་དགོ། ཙམ་མ་ཚོ་འདིར་ང་དེ་ཧྲ་གི་མི་འདའ་མི་ཚོ་ཚོ་སྔ་ར་དེ་ཅང་ཉན་ཧ་རི་རྒྱ་ཡ་ས། འདི་ཤི་མ་དེ་དྲན་དུ་མ་ཤི་དྲན་དུ། སྙིང་མ་བཙན་ནས་ཤི་མོ་ཐམས་ཅད་སྙིང་མ་ཁྲི་ཉི་ཚིག་ཁ་ལ་ཡ་དུ་ཕི་གྱུར་རོ། དེ་ནས་འཁོར་ཚོ། ཙི་རི་ཚོ་ག་ད་ཧུའེ་ཀང་ཁི་བེད། ཧུའེ་ཀང་ཙམ་མོ་རེད་དེ་ཡག་དེ་ཚེ་ཆོག་དེ་རྫོགས་མ་འདུག་ར། ཨ་ཙི་མགོ་མ་སྙིང་མ་ཨ་ཙི་ལ་མགོ་མ་མ་མ་སི་མི་ཤི་དེ་སྙིང་མ་ད་ཙི་ནས་གྱུར་རོ་ཅི། རིན་ཆི་ཕི་ཡང་རི་ཆིང་ཙེ་འོ་ན་ཙེ་ཧྲ་གྱུར་རོ་ཅི་དེ་ནས། ད་ལབ་ས་བས་ད་ལབ་ས་ལབ་ས་ལབ་ས། ལབ་ས་བས་ཡ་ཡ། ང་འདི་ལེའུ་རྒྱག་གི་མེད་པའི་དེ་ཅི་རེད་འདྲ་ཟེར་ཟེར། ད་ངས་མི་ཤེས་ཨ་ཁྱོད་ཁ་པར་རེད། ཙི་རི་ཚོ་ག་ཙི། ང་ཁ་པར་ན་ལ་ཆེ་གཙང་གི་མི་ད་ད། ཅི་རེད་འདྲ་ཞིག་པ་རེད། ཅི་ཟ་འོ་དེ་བུ་ཙི་ཤི་ལ་དེ་ཡ་ཀོན་འགྲོ་གི་བས་ད་ད་ཁྱོད། དེ་བས་མི་ད་བས་ཡི་དེ་དེ་བས་མི་ད་ད། ཧ། ད་དེ་ཁ་རེབ་ཀོན་འགྲོ་བས་མི་ད་དེ་འཕང་ས་གི་བས་ད། ངས་ཤོད། དེ་ནས་ཁོ་སྙིང་མ་ནས་སྙིང་མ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 ། རིན་ཆེན་ཝང་ཧྲང་ཙོ་ཙོ་མ་རིན་ཆེན་ཝང་ཧྲང་ཙོ་ཙོ་མ་ཧོ་བ་ཧོ་བ། དེ་ནས། དེ་ནས་ག་རེ་ཟེར། ད་ཀོན་འགྲོ་ཡག་གི་བས་ད་ཙི། ཡ་ཁོ་ད་ཀོན་འགྲོ་བས་ཡང་ཟེར་གི་དེ་ཚེ་ད་དེ་ན་དེ་རྫོ་མང་ཟེར། ང་། ཁྱོད་ཡི་གེ་འགྲོ་གི་ཟ་ལོ་དེ་མ་ཧྲ། ཨ་ཡ་དེ་ནི་མ་བཀྲ་ཤིས་བདེ་ལེགས། ཨ་ཡ་ད་ལས་མེད་བས་དུས་པི་མེད་བས་སོང་ན་སི་ཕིང་འགྲོ་ལ་ཨ་ནོ་མ་འགྲོ་ཨ་ཅི། ཚེ་རིང་ཚོ་ག་བཀྲ་ཤིས་བདེ་ལེགས། ཡ་ཡ་བུ་མོ་ཚེ་རིང་བ། ཀོན་འགྲོ་གི་བས་ད་ལ་ས། དེ་རིང་ཁོང་འགྲོ་ཆི། ངས་གི་ཞ་པོ་བའི་ཚ་དུ་ཆོ་བའི་ཡང་100%ལ་ཀོན་འགྲོ། ན་གི་ཆུ་ད། མ་མི་ཡང་གི། ན་གི་ཆུ་ད་ང་ཡིད་ཆེས་ཁྲ་ན་མ་ཆེ་ན་ཡིད་ཆེས་མི་ཁྲ་ཆེ། ད་ཡིད་མ་ཆེས་དེ་ད་ལས་རྒྱུ་མ་མ་རེད་ཁོ། ཨ་ཡ་ཀོན་འགྲོ་གི་བས་ད་ངས་ནི། མི་39་གི་ད་ཀོན་འགྲོ་བས་མེད་ཀོན་འགྲོ་བ་ཅི། སྙིང་མ་ནི་དེ་ཅི་ཤོག་ཁོ་གི། ཀོན་འགྲོ་ཙམ་མོ་རེད་ཟེར་ར་ཙའི་ཛོ་སྙིང་མ་ནི་ཤུ་ཟེར་ར་ཅི་གི་སྙིང་མ་ནི་ཀོན་འགྲོ་མེད་ཀོན་འགྲོ་བ་ཅི། སྙིང་མ་སྔ་ཟེར་ན་གནས་ཚ་སྙིང་མ་ལ་འགྲོ་སོང་། བཀྲ་ཤིས་བདེ་ལེགས། དྲི་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ལ་ཡོད། ཨོ། ཡུལ་ཤུལ་ལོ་ཡུལ་ཤུལ་ལ། དགའ་ས་འདྲ་གི། ཨའོ་དེ་ཁ་པར་ནང་དགའ་ས་འདྲ་ཡིན་འདུག་སོ་རེ་ནི་མི་མ་རྩ་མི་ཤོད་ལེ། ད་ལྟ་ང་མ་རྒྱུ་མཚན་ཡོད་ལ་ཅིག་སྐད་ཆ་བཤད་དེ་རེད། ཉི་མ་ལྟར་ཡང་བ་ངས་ཆོག་རེད་མ་ཉོ་ཆུ་རུ་འདྲ་གི་རེད་མགོ་མ་ཆུ་ཚོད་ཚབ་ཤོར་ར་ག་ངོ་མ་ཚོ་ཁ་པང་འདི་ཁ་པང་འདི་ཐད་ཀ་དེ་འདྲ་ག་ག་འདྲ་འདྲ་གི་རེད། ཁ་པང་ནང་དགའ་ས་འདྲ་གི་རེད། ད་ངས་འདྲ་མི་ཤེས་ཆོག་ཡིན་མིན་ཉོ་སོང་། ཨོ། 感谢点赞，感谢点赞。 ང་ལ་ཆོག་དགོས་ས་དྲང་། ངས་ད་ལས་རྒྱུ་མ། ཨོ་རེད། དེ་ནས། དེ་ནས། དེ་ནས་ཤ་ཉེ་གི་ད་ང་སྙིང་མ་ར་ཙི་ནས་འགྱུར་སྙིང་མ་ཙི་ནས་འགྱུར་གྱི། ད་སྙིང་མ་ནས་ནས་ག་ཡིན་ཡ་ད་ཁྱོད་དེ་ནས་མ། སྙིང་མ་ལ་ཅི་ནས་མི་ད་སྙིང་མ་ནས་ཤོག་ད་སྙིང་མ་ནས་ནས་ག་ཡིན་ཟེར། སྙིང་མ་དེ་ཨ་ཙི་ནས་ཤོག་དེ་ཚེ་ནི་ངི་གི། དོ་ངི་གི་རྫོགས་རྒྱུ་ཡ་ད་ཁྱི་མཚམས་ཚ། ཡ་ཡ་དེ་ནས་ཁྱོད་ཕ་ཡི་ལུང་པ་བཀོད་རྒྱུ་ཡོད་ནི་རེད། འབུ་བཀོད་རྒྱུ་རེད། ཡ་དེ་བཙོང་ཚར་སོང་རེད། འབུ་བཀོད་རྒྱུ་མིན་ཅི་མིན་ཨ་ཡི། འབུ་གི་ཟིག་བཀོད་ཡོད་ཨ་ཚེ་རེད། འབུ་ད་བཀོད་མིན་འབུ་སྤྲང་མོ་རིགས་ལ་མ་ཉེག་སྤྲང་མོ་མ་རེད་ན་འདྲ་ག་ཟིག་རེད་དེ། ང་ངོ་མ་འཛིན་ད་འབུ་མ་རེད། འབུ་ག་ཚོད་རེད་དེ་ཚེ་རེད་ཚོ་ག་འབུ་600 700། ཡ་དེ་ཡག་པོ་རེད་ཟེར། ཨོ་ཡ་ཡ་ཡ་དེ་ནས། དེ་འབུ་བཙོང་ཚར་སོང་བས་ད་ལྟ། འབུ་བཙོང་མ་ཚར་འབུ་གང་མི་ད། གི་ཟ་སྤྲད། ད་ཟ་ད་གི་ཟ་ད་གི་ད་འབུ། དེ་ནས། ཚེར་ཚོ་ག་ཟི་ཚུགས་འདི་ཡིན། ཟ་རེད་ད་ཁ་མ་ཡ་ཆི་གི་ཀ་རི་ཟ་རེད་ངོ་མ་སྐྲག་ག་རེད། ད་དེ་ནི་མ་ཟ་ཡ་ཁོ་དེ་ཅི་ད་ཟ་རྒྱུ་ཡག་པོ་ཞིག་འདུག་ཁུག་མི་ཁུག་ཚུལ་དེ་མེད། ཟ་ད་ཉོ་དགོས་ཉེ་མ་ཁུག་ས་མི་ད་ལེ། མ་མ་དེ་ཆོག་ཟ་དེ་རིང་གི་ག་ཟེ་རེད་དེ་ནས་ཟ་དེ་གི་རྒྱུ་ཆ་དུ་དེ་དེ་འདྲ་གི་ལེ་ཡོད། 你好，你好，肖恩，你好，在青海玉树啊，青海玉树。 ཨ་ཡེ་ད་ཡ་ངོ་མ་ཁྲི་ཁྲི་གྲངས་ཅིག་རྒྱུ་རེད་ཁོ་ཚོ། ཁྲི་ཁྲི་གྲངས་ཤིག་ཡིན་ན་དེ་ཀུན་ཆུང་ཆུང་རེད་ཡ། ལ་གང་ཆུང་ཆུང་མ་ཁོ་ད་ཡ་ཅན། རྒྱ་ལ་ཅི་ལྟ་ཤེས་མི་ད་དེ། རྒྱ་ལ་ཅི་ལྟ་ཤེས། རྒྱ་ལ་ཅི་ལྟ་ཤེས་མི་ད་དེ་ཆོག་ཚེ་རེད། རྒྱ་ལ་ཅི་ལྟ་ཤེས་མི་ད་གཏོང་མ་གཏོང་ཆོག་མ་ཡ་རྒྱ་ལྟ་མི་ཤེས་དང་། ད་དེ་ད་མི་ཤེས་ན་གཏོང་གི་རེད་ད་ཤེས་ན་དེ་ཆེ་གཏོང་འདོད་དུ་ཡོང་ནི་མ་རེད། ད་མི་ཤེས་དོ་ད་རྒྱ་དེ་ཅི་ལྟ་ཤེས་མི་ད། ཡིན་གཅིག་མིན་གཅིག་ཤེས་དགོས་ལས་ངེས་པ་ཡོད་མ་རེད། མཉམ་འཛོག་རེ་བའི་ཆ་འདུག་དེ་ནས་གོ་བ་མི་འདུག་ལ་ཆེན། ཁང་མ་ཐིག་ལས་ཀ་ལས་གོ་ཐིག་ཤེས་ཤིང་ཤེས་ཁོ་རེ། ཨོ་ཡ་ཁོ་རེ། ཨོ་ཡ་ཤིང་ག་ཤོག་ཨ་ཆེ་ཁོ་རེ། ཨོ་ཚོ་ལ་བ་ཧྲུ་ཏུ་ཐོན་ལ་ཤི་བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། དེ་ན། ཡ་ཡ་ཚེ་རིང་སོགས་དེ་ཁྱོད་ད་ལྟ་གི་ཚོང་ལས་འདྲ་ཅི་བཟོ་མ་ཡིན། ད་བཟོ་གི་ཚོང་རྒྱག་རྒྱུ་རེད། ཨ་མ་དེ་བཟོ་དེ་འདྲ་ནོ་ཅག་ཅི་མ་ཁྱོད་གུ་ཆེ་པོ་ཡིན་སོགས་བཟོ་དེ་འདྲ། ད་དུ་དེ་ཚོང་རྒྱག་ནི་གང་ཆེ་ཡ་རྒྱག་གི་རེད་མི་དེ་ཆུང་ང་རྒྱག་དེ་ཆེ་པོ་ཡིན། ད་ཞེ་སྡང་ཞིག་ན་དེ་འདྲ་དཀའ་བ་ཡོད་དེ་ཆུང་ཆུང་མ་དེ་འདྲ་དགོས་རེད་དེ། ཅ་ལག་སེམས་དུ་ཆུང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 ་སྒོར་མོ་རྒྱག་ན་རྒྱག་གི་དེ་འདྲ་དེ་པ་ཀུན་ཚུ་ཚུ་ལ་ཆེ་དེ་འདྲ་ཡ་ན་ཆོག་རེད་མོ། ཨ་ཙི་རྩེད་མོ་རྩེ་ཁོར་ཚོ་ཡི་བཙོང་གི་མ་རེད། སྒོར་མོ་200་200་ཚོང་རྒྱག་དེ། ང་ལོ་28རེད་ནོ་ང་ལོ་གཅིག་ཆེ་མ་རེད། ང་ལོ་28ཁྱོ། 28 28། ཁྱོད་ལོ་30རེད་འདུག་སེ་མི་ད་ནི་རྫ་རྫུན་མ་འདུག་ཨ་བ་ཡི་ཀ་ཙིར་ཞིག་ལོ་30རེད་བས་ལས་དང་ལོ་གཉིས་ཟིག་གི། ཨ་ཡོ་ཀི་ཀི། དེ་ནས། དེ་ནས་དེ་ནས། ཨ་མ་བུ་མོ་མཛེས་མ་དཀོན་མཆོག་བསང་མཆོད། གང་ཤེས་བསྟན་བཟང་གང་ཤེས་བསྟན་བཟང་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་སྙིང་མ་རེ་ནས་ཤོར་རོ། སྙིང་མ་རེ་ནས་ཤོར་ཞེ་མོ་དང་ཚང་མ་སྙིང་མ་ཙེ་ནས་ཤོར་རོ་关注ཙེ་བས་ཤོར་རོ། གོང་ཁྲི་པ་དེ་དང་ནི་ད་ཅི་ཕི་ཀ་ཅི་ཐུག་ད། ཏོ་ཕོ་ས་མི་ད་ཧོ་མ་ཡོ་ཧྲི་ལི། ཧྲི་ལི་སང་ཡ་ཁྱོ་ཅི་ཧོ་ལེ་ཧྲི་ལི་ནས་ང་ལ། གང་ཤེས་བསྟན་གང་ཤེས་བསྟན་བཟང་བཀྲ་ཤིས་བདེ་ལེགས། གོང་ཁྲི་པ་དེ་ཁས་ཞེས་བཏང་ནས་ཧུ་རིག་གི་གོང་ཁྲི་པ་དེ་ཐུག་སོང་ན་ཧོ་མི་ས་གནང་བ་དགོས་ཡིན་ན་ངས་ཅི་བསམ་གི་བསམ་གི། རྫོགས་ཤིང་མ་རྫོགས་ཤིང་མ། བཀྲ་ཤིས་བདེ་ལེགས་འཁོར་ཚོ་ཁ་ལ་ཡ་མེད་ཁྱེད་རིག་དོ་ཆི། ང་ཧྲང་མེ་བའི་ཚེ་དུ་ཁ་མི་དྲག་དེ་ལ་ཆི་རྒྱུ་མཚན་སུ་ད་ནི་ལ་ཆི་ད། ཁ་ཁྱོད་ལ་ཡན་འགྲོ་ལ་བཟོ་ཁ་གྲོགས་ལོང་ར་མོ་བསྟན་ད། རྫོགས་ཤིང་མ་རྫོགས་ཤིང་མ་ད་ཁོ་དེར་རྫོགས་མ་ཧོ་ཆོ་སོང་ན་ད། སོང་ན་ད་རྒྱལ་རྫོགས་མ་ད་རྒྱལ་སོང་ན། ད་དྲན་མ་རྫོགས་ཀྱི་སྒྱུ་རྩལ་དྲན་མ་རྫོགས་ཀྱི་ད་ད་འདི་ས་རྫོགས་ཅི་ཡོད་སུ་ཨེ་ཡིན་སེམས་ལ་རེད་འདུག་ 直播，我的老婆，你们不要乱说了，对对对，感谢关注，感谢送的人气票，你妈，感谢啊。 གོང་ཁྲི་པ་དེ་བཙལ་འདུག་ཟེར། 感谢感谢感谢。36的ཚང་མ་ཀ་ན་关注ཙེ་བའི་ཡོད་རོ་ཤེས་མོ་ཐམས་ཅད་关注ཙེ་ཅི་མི་རེ་རེ་གི་关注རེ་རེ། དེ་ནས། འབུ་རེ་རེ་ཁུ་གི་关注རེ་རེ་བྱེད། འབུ་རེ་རེ་ཁུ་གི་关注རེ་རེ་བྱེད། ཨོ་ཡ། ཁྱོད་འབུ་ཁུ་སོང་རྫ་སྟོད་འབུ་ས་སྐད་སྒྲོག་ཆེ། 感谢送的人气票哦，姐妹，བཀའ་དྲིན་ཆེ་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ། 关注རེ་རེ་བའི་ཡོད་རོ་ཨ་ཁོ་ཚོ་ནི་ཨ་ལས་མེད་རྒྱབ་དེར་དེའི关注ལ་ཆེ་མི་ད་ཚེ 关注རེ་བའི་ཡོད་རོ་བས་ན་ལེ། ཡིན་དེ་ཙམ། ཁྱོད关注མ་འདི关注ཞིམ་སི་ཏེ། ཨེ་ན་ལ 关注ཙེ་བའི་ཡོད་རོ་ཆེ་ཚེ་རིང་ཚོ་直播。我想，不想，我想啊，肯定想。 36的ཚང་མ་སྙིང་མ་ཙེ་ནི་ཨ་ཤིང་དང་སྙིང་མ་ནི་ཨ་གི་དྲུག་པ་རྒྱབ་གྲོགས་དཀའ་ཧོ་རྒྱབ་གྲོགས་དཀའ་ཧོ། སྒྲོག་སྒྲོག་དཀར་པོ་རྒྱག་དགོས་ལ་རེད་གོ། ལས་ས་ཆེན་པོ་མ་རེད་ཁྱེད་རང་། རང་མི་བཀོད་ཀྱི་ཡང་དོན་ལ་སེམས་མ་ད། ན་ཁ་ཡི་སི་ཁ་འདི་བྱང་ང་ཁུ་ཐིམ་པས། དེ་ནས་བས། དེ་ནས་བས། ཨོ་དཀར་པོ་རྒྱག་ཅར་ཕན་ལ། ཨང་ག་ཤེས་ཤུ། ད་ཆོག་རྒྱབ་དོ་ར་དེ་རེད་དོ་རེད། ཏུ་ཏུ་ཚུ་ཏུ་ཏུ། དེ་རེད་འདུག་ལ། རིན་ཆེན་ཨ་འགྲོ་ལས་དགའ་རེད་མེད་ཅེས་ཧོན་མེད་ཅེས་ཧོན་གང་ཞིག་ཁོག་ཏུ་ལེའུ་རེ་ལེའུ། དེ་ནས། ཅེས་ཧོན་ཀ་མ་ཡ་ཚད་མེད་ཡིན། རིན་ཆེན་དགའ་མ་སོང་ན་དགའ་ང་། ངའི་ཁེ་རུ། རིན་ཆེན་དགའ་མ་སོང་ན་དགའ་ངའི་ཁེ་རུ། ཁ་དེ་ཞིག་ལ་ཁ་ཅིག་ཤི་མོ་སྤྲོ་མི་ལ་ཅི་སོང་། ཨོ་དེ་ནས་ད་རྒྱལ་སོང་མི་རི་རེ་ཆོག་དེ་རིང་ཚོགས། ཨ་ད། པོ་ཞའོ་དེ་ཀ་མ་པོ་ཞའོ་དེ་ཀ་མ་དེ། ནང་ཤི་གྲོགས་པོ་སེང་གི། པོ་བྱོས་ད་མ་ན་ཅོ་པོ་བྱོས་ད་ཅོ་པོ་བྱོས་ད་མ་ཨ། ནང་ཤི་གྲོགས་པོ་ཅི་སེང་གི་དེ་ན། ད་ནང་ཤི་དྲུག་དགོས་ཉིན་ད་ཅོ་ངང་པེ་རི་ད། འབུ་ཁུ་འགྲོ་ས་ཚོ་ཡོད་སེམས་ར་རེད་ཚེ་རི་ཚོ་གི། རྫོགས་ཤི་མ་རྫོགས་ཤི་མ་གང་ཤི་གྲི་པོ་ཧྥན་ཞང་། ད་ཅི་ཐུང་དེ་ནི་ཚེ་འགྲོ་དེ་ཅི་པོ་འོ་རེད་འདུག་རེད་རེད་རེད། དེ་རིང་ཁྱེད་ད་ཚོ་ཆུང་རེད་རྒྱ་འདི། ད་ནི་ཅི་པོ་འོ་ལེ་རེད་ན། ས་ཆ་སྐྱིད་པོ་ཡོད་ལེ་རེད་ལེ། ཁྱོད་ཁྱི་ཚེ་འགྲོ་དེ་ད་ར་དེ་ཅི་ལེ་ར་མི་ཤེས། ཆུ་ཁ་སི་ན་འགྲོ་ཆ་དེ་ན་ཉེ་བོ་ལེ་ན། བཀྲ་ཤིས་བདེ་ལེགས། གྲོགས་པོ་ཁམས་བཟང་། ཁམས་བཟང་། ཕ་ཡུལ་གང་ནས་རེད། ཕ་ཡུལ་ཡུལ་ཤུལ་གི་རེད། ཡུལ་ཤུལ་གང་ནས་རེད། ཡུལ་ཤུལ་རྫ་སྟོད་གི་རེད། རྫ་སྟོད་ཨང་ཡོ་ཡོ། རྫ་སྟོད་ག་ནས་རེད། ཁྱོད་ལ་མེད་ག་ཧོ་གི་པོ་གི་རེད་པ། དེ་ནས། རྫ་སྟོད་གང་ནས་རེད་གྲོགས་པོ་ལགས། རྫ་སྟོད་རྣམ་སྲས་ནས་རེད། རྫ་སྟོད་རྣམ་སྲས་ནས། ཨ་ཡེ། དེ་ནས། དེ་ནས་གྲོགས་པོ་ཁྱེད་ད་ལྟ་ག་ཡོད། རྣམ་སྲས་སི་རའོ་ནས་རེད་ཡ། རི་ཁ་བཞི་པ་རེད། ད་དེ་ནས་ཁྱེར་སྡོད་དགོས། སུ་སུ་གི་རེད་ཟེར་དེ་ནས། ཡང་མོ་ནས་དེ། དེ་ག་སུ་སུ་གི་རེད་ཟེར་གྲོགས་པོ། སུ་སུ། བཀྲ་ཤིས་བདེ་ལེགས། ཨ་ཙི་ཚང་མ་ཀ་ན་关注་རེ་བའི་ཡོད་ར། ཨ་ཤི་མོ་ཐམས་ཅད་ན་关注་རེ་བའི་ཡོད་ར་ཅི། སྙིང་མ་ཨ་ཙི་ནས་ཡོད་ར་ཅི། སྙིང་མ་ནས་སྙིང་མ་ཁོ་ཚོ་སྙིང་མ་ཨ་ཙི་ནས་ར་སྙིང་མ་ཨ་ཙི་ནས་ཡོད་ར། གྲོགས་པོ་མི་དེ་མཚུན་པ་ཞིག་འདུག་དེ་ནས་ག་རེ་ཟེར། ཚེ་རིང་ཚོ་ག་ཟེར་མི་སྐྱིད་པོ་འདུག་བ། སྐྱིད་པོ་ཡོད་འདུག་བ། ད་གཉེན་སྐྱིད་པོ་ཡོད་འདུག་བ། ངོ་མ་རེད། མི་དེ་ཚོ་སྐྱིད་པོ་འདུག་ཚེ་རིང་ཚོ་ག་སྙིང་མ་ཨ་ཙི་ནས་ར་ཁོ་ཚོ་ད་ང་གཉེན་དེ་ཡོངས་རྫོགས་ཆུང་ཆུང་མེད་མ་འདུག་འདུག་ད་ཕྱི་ནང་ཚོང་ལས་འདྲ་ཞིག་བཟོ་ན་ད་མ་འོངས་པ་ལ་ངོ་མ་ཚོང་ལས་ཧ་ལས་པ་ཡོད་ས་རེད། མི་དེ་ཚོ་སྐྱིད་ཆེ། གང་ཤེས་ཤི་ཙང་ཡག་ལ་སོང་དེ་ཞབས་ཤིང་ཤིང་བཀའ་དྲིན་ཆེ། རིན་ཆེན་ཕེབས་སོང་ནི་དགའ། ཤི་མོ་ཐམས་ཅད་རིན་ཆེན་ཕེབས་སོང་ནི་དགའ། རིན་ཆེན་ཕེབས། གཏོང་གི་རིན་ཆེན་ཕེབས་མ། དེ་ནས། ཚོང་ནི་རྫ་སྟོད་རྩ་བ་ལེན་དགོས་ཚོད་རེད་ད། ཚོང་ནི་རྫ་སྟོད་རྩ་བ་ལེན་དགོས། ནོ། ང་རྫ་སྟོད་མེད། ཁྱོད་རྫ་སྟོད་འགྲོ་དྲན་ཁྱོད་ཆི་ཚང་རེད་ལེ། ཨ་ན་སྙིང་མ་ཙེ་ནས།